མ་ལྟོས་པའི་རེད་བ། ཆོས་ལུགས། པོ་ལི་ཊིག་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ། Good person, always smiling རེད་བ། དེ་བྱས་ཨོ་དངོས་གནས་ཅིག་པིས་ཞེ་པོ་ཅིག་རེད་ཤག་ཟེར་བྱས་དེ་དེ་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་པ་ཚོ་དངོས་གནས་ཅིག་ལྷ་ཐག་ཐག་བསྡད་ཐུབ་ཡས། ཆེན་པོ་ང་ཚོ་ཅིག་སྐྱབས་བཅོལ་ནང་ནས་ཅིག་གཙོ་བོ་བྱས་ཏེ་ང་ཚོ་དེ་ཚོགས་པ་རེད་བ་རུག་རུག་བྱས་ཐུབ་ཡས། འདི་འདྲ་ཚང་མ་ལོ་དངོས་གནས་ད་བོད་པའི་གི་བོད་གཞུང་བོད་པའི་སྒྲིག་འཛུགས་རེད་བ། Tibetan Government in Exile ད་སྤྱི་བཏང་བྱས་པ་ཡིན་ན་རེད་བ། འདི་འདྲ་ཚང་མ་ལོ་དཔེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་དུས་ད་ཁྱེད་རང་གཙོ་བོ་གཙོ་བོ་མི་ཁྱེད་རང་ཚོ་ན་གཞི་ནས་འགོ་ཚུགས་ཀྱི་རེད། ང་ཚོ་ཡང་ཁྱེད་རང་ཚོ་ནང་བཞིན་ད་ཤེས་ཀྱི་མེད། ང་ཚོ་ཆུང་ཆུང་སྐབས་ནས་ད་ཞེ་པོ་མྱངས་ཚར་བ་རེད། དཔེར་ན་ང་འདྲ་པོ་ཞིག་ཡིན་ན་ཡང་བོད་ལ་སྐྱེས་པ་རེད་པ། བོད་ལ་སྐྱེས་པ་རེད། ལོ་4འི་སྐབས་ནས་མར་བྲོས་ཡོང་བ་རེད། རེད་པ། ལོ་4ནས་བོད་ནས་མར་བྲོས་ཡོང་ཁྱེད་ཁོ་ཆོག་མ་རེད། ང་དྲན་གྱི་འདུག་ཏན་ཏན་དྲན་གྱི་འདུག་དྲན་བྱས། ཀ་ཐ་མན་ཌུ། རེད་པ། བལ་ཡུལ་ཀ་ཐ་མན་ཌུ་དང་རྒྱ་གར་དེ་བ་ལ་སློང་བྱས་བསྡད་མྱོང་ང་། སློང་ཉལ་དེ་ཆུང་ཆུང་སྐབས་ནས་རེད་ད། ལོ་4་5་6དེ་བ་ལ། ཨོ་སློང་མྱོང་། ཨ་ནི་ཕྱིས་སུ་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རྒྱལ་བ་རིན་པོ་ཆེ་གིས་ད་ནེ་རུ་རྒྱ་གར་གཞུང་ལ་ཞུས་བྱས། སྤུ་གུ་ཆུང་ཆུང་དེ་ལམ་ཁ་ལ་ཡོད་པའི་དེ་ཚོ། They are the future of our country, Tibet. The education, ཤེས་ཡོན་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་རོགས་པ་གནང་རོགས་གནང་ཞུས་བྱས་ནེ་རུ་རྒྱ་གར་གཞུང་གིས་རོགས་པ་གནང་བྱས་ཨ་ནི་ད་ག་ལེ་ག་ལེ་རྡ་རམ་ཤ་ལ་ལ་ལོ་ཡ་བུ་གསོ་ཁང་དང་སློབ་གྲྭ་དུ་བཙུགས་ཡ་ག་ལེ་ག་ལེ་བྱས་བྱས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་མ་འོངས་པ་གཟིགས་བྱས། ཨེ་ཇུ་ཀེ་ཤན་དེ་གལ་ཆེན་པོ་ཡིན་པ་ཤེས་ཡོན་རེད་པ། ཨོ་དེ་འདྲས་བྱས་བྱས་འདུག་སེ་གནང་བྱས་ང་ཚོ་ཡིན་པ་ན་ཆུང་ཆུང་སྐབས་ནས་འདི་འདྲས་ད་ག་ནང་བཞིན་ག་བ་ཡ་རེད། ང་ད་ཌལ་ཧོ་སི་སློབ་གྲྭ་ཕྱི་རྡ་རམ་ཤ་ལ་ནས་ཌལ་ཧོ་སི་སློབ་གྲྭ་བཏང་བ་རེད། ཞེ་དྲག་གི་གནས་སྟངས་སྐྱོ་བོ་ཞིག་རེད། ད་དྲན་གྱི་འདུག་གྲོད་ཁོག་ལྟོགས་པ་ཟ་ཡག་ག་ཉི་མ་རིང་པོ་ཞེ་པོ་རེད་པ། དེ་ཅ་པ་ཏི་ཆུང་ཆུང་ཅིག་སྤྲད་ཀྱི་འདུག་ལྕི་མོ་ནང་ལོགས་ཤིག་སྤྲད་རྒྱུ་ད་ནི་གྲོད་ཁོག་ལྟོགས་པ་ད་པེ་ཤག་གི་གད་ཁུག་ཅིག་དངུལ་ཡོད་མ་རེད་རྔན་པ་ཉོ་ཡ་ལ། ཨ་ནི་གྲོད་ཁོག་ལྟོགས་གྲོད་ཁོག་ལྟོགས་ད་ཁྱེད་ནས་ཡོད་རེད། ཨ་ནི་དུག་ལོག་ནས་ད་ཡག་ག་གོང་གང་ཞེ་པོ་རྒྱག་གི་རེད། དུག་ལོག་གོན་ཡག་གི་ཡོད་མ་འཁྱག་གི་རེད་ཡིན།